དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། ད་ད་ལྟ་ངས་ཀྱི་དེ་རིང་དེ་བཤད་ཀྱི་བརྗོད་གཞི་འདྲ་བོ་དེ་མིའི་མི་ཚེ་ནང་ལ་ཏོག་ཙམ་ཆོག་ཤེས་བྱེད་དགོས་རེད་ཟེར་དེའི་སྐོར་ལ་ཡིན། ཆོག་ཤེས་ཅན་གྱི་སྒོ་རྩ་ན་ཕྱུག་པོ་སྐྱིད་ཉལ་བརྒྱབ་ནས་ཡོད་ཟེར་གྱི་ཡོད་རེད། ཁོ་ཆོག་ཤེས་ཡོད་ན་ཨ་ནི་ཕྱུག་པོ་རེད་ཟེར་དགོས་རེད། ཆོག་ཤེས་པ་ནི་ནོར་གྱི་མཆོག་ཟེར་ལབ་རེད། ད་ཁོ་རྒྱུ་ཅ་ལག་ཡོད་དེ་མེད་ཟེར་དུས་ཆོག་ཤེས་ཡོད་མེད་ལ་རག་ལས་རེད། ཆོག་ཤེས་མེད་ན་རྒྱལ་པོ་རྒྱལ་སྲིད་ཟས་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་སྐྱེས་ཀྱང་འབོ་སྐྱེ་སྐྱེ་ཟེར་ལབ་རེད། རྒྱལ་པོ་དེ་ཚོ་རྒྱལ་སྲིད་ཡོད་རེད། ད་དེང་སང་འཛམ་བུ་གླིང་ནང་ལོགས་ཡིན་ན་ད་མི་ལི་ནེར་དང་བི་ལི་ནེར་ཟེར་བྱས་ནས་ད་དཔེ་ཕྱུག་པོ་ཞེ་པོ་དེ་འདྲ་ཡོད་རེད་དེ། ཁོ་གང་ཡོད་ཟེར་མཁན་མི་འདུག་བ། གང་ཡོད་ཟེར་མཁན་མི་འདུག་བ། དེ་འདྲ་ཡིན་དུས་ཁོ་ལྷག་པར་དུ་རང་དོན་ལ་ལྟོས་ནས་ཆོག་ཤེས་དགོས་ཀྱི་ཡོད་ས་རེད། གང་ཐུབ་ཐུབ་ཆོག་ཤེས་དགོས་ས་ཡོད་ས་རེད། ཡང་དེ་གལ་ཆེ་ག་རེ་རེད་ཟེར་ན། ང་ཚོ་ཁ་ཤས་ཀྱིས་ནང་ཆོས་ནང་ལ་ཆོག་ཤེས་བསྟེན་དགོས་རེད་ཟེར་མང་པོ་ཞེ་པོ་ཅིག་ལབ། དེ་ལ་བརྟེན་ནས་ནི་ལུང་པ་ཡར་རྒྱས་འགྲོ་གི་མི་འདུག་ཟེར་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་དེ་འདྲ་ཡིན་ས་མ་རེད། སོ་སོ་རང་དོན་ལ་བལྟས་ན་ཆོག་ཤེས། སྤྱི་པའི་དོན་དག་ཡིན་ན་ཡང་ཁོ་ཡར་རྒྱས་བཏང་ཡའི་ཆེད་དུ་ལས་འགུལ་ག་རེ་ཡིན་ན་ལས་གཞི་ག་རེ་ཡིན་ན་མང་ཙམ་ཡོད་མཁན་དཀའ་ལས་བརྒྱབ་ཐུབ་ཡས་དེ་འདྲ་དགོས་ས་རེད་བ། ད་ང་ཚོ་དཀའ་ངལ་དེ་ག་རེ་ཟེར་ན་ལྡོག་ཕྱོགས་རེད་བ། སྤྱི་པའི་དོན་དག་ལ་ཆོག་ཤེས་བསྟེན་ནས་ལས་ཀ་བྱེད་མཁན་མེད་དེ། འགྲིག་འདི་འདི་ཚང་མ་འདོད་པ་ཁེངས་དེ། སོ་སོའི་དོན་དག་ཡིན་ན་འོ་ད། ཅིག་ད་ང་ཚོ་དཔེ་མཚོན་འདྲ་ཅིག་ཞུས་ན་འགྲིག་རེད་བ། ད་ཁག་དང་ཁག་ཡོད་མ་རེད་དེ། ད་ཡིན་ན་བཤད་ན་འགྲིག་རེད་བ། དཔེར་ན་ང་ཚོ་སྤྱི་དོན་འདྲ་ཅིག་ཡིན་ན་ཁོ་ལས་ཀ་བྱས་ཏེ་དུས་ཚོད་ཡོད་རེད། ཆུ་ཚོད་9པ་ནས་5པ་བར་དུ་རེད། དེ་མ་གཏོགས་མི་གིས་ཉན་གྱི་མེད་ཙང་ད་ཆོས་ཡིན་གྱི་རེད་བ། འཛམ་བུ་གླིང་ཁོ་རང་དེ་འདྲས་འགྲོ་གི་འདུག་བ། ད་སྒེར་གྱི་དོན་དག་ཡིན་ན་དཔེར་ན་གསོལ་རས་བཟོ་མཁན་གསོལ་རས་བྱས་ན་ཆུ་ཚོད་9པ་ནས་5པ་ཟེར་དུས་ཚོད་ག་པར་བཟོ་གི་རེད། ཞོགས་ཀས་གང་ང་དགོང་དག་གང་ཕྱི་ཕྱི་ད་དཔེ་ས་ཆ་ཤར་ལ་འགྲོ་ན་ཨ་དྲག་ནུབ་ལ་འགྲོ་ན་ཨ་དྲག་རེད་བ། ཞེ་པོ་ཅིག་འདི་བྱེད་ཀྱི་རེད་བ། ཐབས་ཤེས་རེད་བ། འོ་དེ་ངས་ད་གསོལ་རས་བཟོ་མཁན་དཔེ་མཚོན་ཙམ་བཞག་རེད། དེ་མིན་པར་ང་ཚོ་སྤྱིར་བཏང་མི་ཚེའི་ནང་ལས་ཀ་བྱེད་སྟངས་ཚང་མ་དེ་འདྲ་རེད། རང་དོན་ཐུག་དུས་དེ་ནི་དཔེ་དེ་བཤད་ས་བྱེད་ས་མི་འདུག་བ། ཨ་ནི་དཔེ་རྔུལ་ནག་འཛེར་འཛེར། སྐད་ཤོར་ཤོར་རྒྱུག་དགོས་འདུག་ད་ནི་ཡུལ་བཤད་ས་བྱས་མི་འདུག་བ། ད་སྤྱི་པའི་དོན་དག་ཡིན་ན། གླ་ཆ་ལེན་གྱི་ཡོད་རེད། ད་དུང་སྤྱི་པའི་དོན་ལས་ཀ་འདི་བྱས་ནས་དགའ་རོགས་བྱས་ཡོད་མདོག་མདོག་བྱེད་མཁན་དེ་འདྲ་ད་ཚང་མ་དེ་དེ་འདྲ་མ་རེད་དེ། ཁ་ཤས་དེ་འདྲ་འདུག་བ། སྙིང་རྗེ། ད་ག་རེ་བྱེད་དགོས་རེད། གླ་ཆ་མེད་པའི་ལས་ཀ་བྱས་པ་འདྲ་བོ་ཡུལ་འདྲ་བོ་བསྟན་འགྲོ་བསྟན་འགྲོ་བྱེད་ཀྱི་འདུག་བ། ཏོག་ཙམ་བྱས་ཡོད་ན་དེ་དངོས་གནས་བྱས་ན་དེ་འདྲ་མ་རེད་བ། ཁོ་གླ་ཆ་སྤྲད་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། བྱས་ཙང་ད་མདོར་བསྡུས་ག་རེ་བཤད་དགོས་ཟེར་ན་ཆོག་ཤེས་ཟེར་མཁན་དེ་མེད་ན། འོ་ད་གལ་ཆེ་ཤོས་ཀྱི་ག་རེ་ཟེར་ན་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། དེང་སང་འཛམ་བུ་གླིང་ནང་ལོགས་ལ་ད་རྒྱལ་ཁབ་ཡར་རྒྱས་ག་ཚོད་ཕྱིན་ཡོད་ན་འདྲ། ས་ཆ་ག་འདྲས་ཅིག་ཕྱིན་པ་ཡིན་ན་ཡང་། དཔེར་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡིན་ན་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་ཡིན་ན་རེད། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཡིན་ན་རེད། ད་རྒྱལ་ས་ཆེན་པོ་དེ་ཚོ་ཚང་མའི་ནང་ལོགས་ལ་ད་དེང་སང་ང་ཚོ་ཆུ་འཐུང་ཡས་མེད་པའི་དཀའ་ངལ། ད་ག་ནང་བཞིན་གྱི་ཨ་ནི་རླུང་བཙོག་པ། མཁའ་རླུང་བཙོག་པ། དེ་འདྲས་ཀྱི་ནང་ལ་བསྡད་དགོས་ཡ་ཅིག་ཆགས་བསྡད་འདུག་བ། འདི་ཚོ་ག་འདྲས་ཆགས་རེད་ཟེར་དུས་ཆོག་ཤེས་མེད་ནས། ཆོག་ཤེས་མེད་པ་ཡིན་ཙང་ད་ཚང་མ་དགོས་ཟེར་གོ་རེད་ད། གཏེར་ཁ་ཚང་མ་སྔོག་གི་ཡོད་རེད་ད། དཔེར་ན་རྒྱ་མི་གིས་ང་ཚོ་བོད་པའི་ནང་ལོགས་ལ་གཏེར་ཁ་དཔེ་དེ་ད་སྔོན་མ་ང་ཚོ་མི་རབས་མང་པོ་གིས་ཅིག་གི་གཏེར་ཁ་དེ་ཚོ་སྔོག་འདོན་བྱས་ཡོད་མ་རེད། གང་ཟེར་ན་གསེར་དང་དངུལ་ལ་སོགས་པ་གཏེར་ཁ་དེ་ཚོ་མི་གཅིག་པུ་གི་མ་རེད་ཟེར། དེ་གཏེར་བདག་ཟེར་སེམས་ཅན་གཞན་དག་ཡོད་རེད་ཟེར། དེ་ཚོ་གང་བྱུང་མང་བྱུང་སྔོག་པ་ཡིན་ན་ཨ་ནི་ཅིག་ལྷ་ཀླུ་འཁྲུག་པ་དང་དེ་འདྲ་ལ་སོགས་པ་ལ་བརྟེན་ནས་ཨ་ནི་ནད་ཡམས་འདྲ་མི་འདྲ་ཡོང་ཡས་དང་། གོད་ཆག་འདྲ་མི་འདྲ་ཡོང་ཡས་དེ་ཚོ་ཤེས་དགོས་རེད། དེ་ཚོ་ལྐུགས་པའི་སྐད་ཆ་རང་རེད་མི་འདུག་བ། ས་ཆ་མང་པོར་དེང་སང་གང་བྱུང་མང་བྱུང་ཤིང་ནགས་གཏུབ་འདྲ་མི་འདྲ་བྱེད་དུས་ད་ལྷ་གིས་བྱེད་ཀྱི་ཡོད་ན་འདྲ་ཀླུ་གིས་བྱེད་ཀྱི་ཡོད་ན་འདྲ་གང་ལྟར་ཆུ་ལོག་ཤོར་ཡས་ལ་སོགས་པ་ད་དཀའ་ངལ་མང་པོ་ཡོང་བསྡད་གསལ་པོ་རེད་འདུག་བ། སྔོན་མ་ང་ཚོ་བོད་ལ་ཡིན་ན་ཅིག་གི་ཁོར་ཡུག་སྲུང་སྐྱོབ་ལ་མཁས་པ་རེད་ཟེར་འདྲ་བོ་དང་ཚན་རིག་མཁས་པ་རེད་ཟེར་དེ་འདྲས་ཀྱི་དཔེ་ཆེད་ལས་པ་ཟེར་དེ་འདྲས་ད་ཡོད་མ་རེད་དེ། མི་མང་ཆེ་བ་ཅིག་གི་རང་བྱུང་ཁོར་ཡུག་དང་མཉམ་དུ་བསྡད་བསྡད་དུས་སེམས་ཅན་དང་ཡང་མཐུན་པོ་བྱས་ནས་བསྡད་ཐུབ་ཀྱི། ཨ་ནི་གཞན་དག་ཕར་བཞག་ནས་གསེར་དངུལ་དེ་ཚོ་ཡོད་ན་ཡང་དཔེ་ས་ཆ་གསེར་དངུལ་ཡོད་ས་དེ་འདྲས་མང་པོ་ཅིག་ཧ་གོ་གི་ཡོད་རེད་དེ། ཧ་གོ་བ་ནང་བཞིན་གྱི་ལམ་སང་རྔམ་དྲག་ཅིག་དཔེ་དེ་འདོད་རྔམ་བྱས་ནས་གསེར་བརྐོ་ག་དང་དངུལ་བརྐོ་ག་འགྲོ་མཁན་ཉུང་ཉུང་རེད། དྲང་པོ་བཤད་ན། དེ་ཚོ་ལ་ཡང་སེམས་ཅན་གཞན་དག་གི་བདག་པོ་ཡོད་རེད་ཟེར་ལབ་ནས་རྩ་ཆེན་པོ་བརྩིས་ནས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཁོ་ཅིག་ག་རེ་ཟེར་དགོས་རེད། བོད་ནང་ལ་ཡིན་ན་ཅིག་ད་སྔོན་མ་ དེང་སང་གི་ད་དཔལ་འབྱོར་གྱི་ཡར་རྒྱས་ཟེར་ཁྲ་ཁྲ་ཟིག་ཟིག་དང་ཁང་པ་མཐོན་པོ་དེ་འདྲས་ད་ཡོད་ཀྱི་མ་རེད་དེ། དོན་དག་ལ་ཨ་ནི་ཧ་ལམ་སློང་མོ་སློང་མཁན་མེད་དེ་གི་འགྲིག་དེ་ངས་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་དེང་སང་ཕྱོགས་གཞན་ནས་བལྟས་ན་དཔེ་དེ་ཁང་པ་རྫིག་པོ་ཅིག་བྱས་ནས་དཔེ་དེ་མོ་ཊ་མང་པོ་བྱས་ཞེ་པོ་ཡར་རྒྱས་ཕྱིན་པའི་བཟོ་འདྲ་ཅིག་རེད་དེ། ཕྱོགས་གཉིས་པ་དེ་ལ་ཆུ་གཙང་མ་འཐུང་ཡས་ཅིག་རག་གི་མི་འདུག་རླུང་གཙང་མ་རྔུབ་ཡས་ཅིག་རག་གི་མི་འདུག་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་འདུག་བ། དེ་ཆགས་ཡས་ག་རེ་ཟེར་ན། འོ་ད་ཁོར་ཡུག་རུ་དཔེ་དེ་ད་གཏེར་ཁ་སྔོག་འདོན་ཤིང་ནགས་གཅོད་འབྲེག་བག་མེད་ལོངས་སྤྱོད་བྱས་དྲགས་ནས་དེའི་འབྲས་བུ་དེ་ལ་ཨ་ནི་ལྷ་འཁྲུག་གི་ཡོད་ན་འདྲ། ཀླུ་འཁྲུག་གི་ཡོད་ན་འདྲ། སེམས་ཅན་འཁྲུག་གི་ཡིན་པ་རེད་བ། ཨ་ནི་འབུ་སྲིན་འདི་ཚོ་ད་ལངས་ཡས་ཡིན་པ་རེད་བ། ད་ནི་ང་ཚོ་ཀོ་བིད་19་ཟེར་དེ་ན་ཚ་སྡུག་ཅག་ཞེ་པོ་ཅིག་སླེབས་སོང་བ། དེ་ཚོ་ཚང་མ་སེམས་ཅན་མཉམ་དུ་མི་གིས་རྩེད་མོ་རྩེ་ནས་ད་ཁོ་ཚོ་སྲོག་ལ་རྩེད་མོ་རྩེ་ནས་གང་བྱུང་མང་བྱུང་བྱས་པ་དེ་འདྲས་ཀྱི་རྒྱུ་རྐྱེན་ཡིན་པ་དེ་ཚོ་ཤེས་ཡོང་གི་འདུག་བ་ཚོས། རེད་བ། འོ་དེ་འདྲས་ཡིན་དུས་ད་དེ་ང་ཚོ་གང་ཐུབ་ཐུབ་ཀྱིས་ལྷག་པར་དུ་སོ་སོའི་དོན་དག་ལ་འདོད་ཆུང་ཆོག་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་གོ། ད་དེ་སྐད་ཆ་འདི་ད་ལྟ་བརྗོད་གཞི་འདྲ་བོ་དེ་དེ་བྱས་ནས་ཨ་ནི་དེའི་ཁུངས་འདྲ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་བཤེས་པའི་སྤྲིངས་ཡིག་ནང་ལ་ཚིག་འདི་ཅིག་ཡོད་རེད། དད་པ་བདོག་མང་ཇི་ལྟར་སྡུག་བསྔལ་བ། འདོད་པ་ཆུང་རྣམས་དེ་ལྟར་མ་ལགས་ཏེ། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ་གསུངས་རེད། ད་དད་པ་ཟེར་དུས་ད་ནུ་བོ་དད་ས་དད་པ་དད་པ་ཟེར་དུས་ད་རང་རྒྱུད་དྲང་པོ། ད་རྒྱལ་པོ་ལ་ལབ་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་བྲིས་ས་དེ་ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་བྲིས་པ་རེད་བ། བྲིས་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཨ་ནི་མི་དྲང་པོ་ཟེར་མཁན་འདྲ་བོ་ཅིག་རེད། མི་དྲང་པོ་ངས་ཁྱོད་རང་འདི་བཤད་ཡོད་ད། དད་པ་ཟེར་དུས་ཨ་ནི་སེམས་དྲང་པོ་ཡིན་དུས་ངས་ཁྱོད་རང་ལ་ངས་འདི་བཤད་ཡོད། ག་རེ་བཤད་ཡོད་ཟེར་ན་དད་པ། བདོག་མང་། བདོག་ཟེར་ན་ཅ་ལག་དངོས་པོ། ཅ་ལག་དངོས་པོ་ཡོད་དེ་དངོས་པོ་དེ་ཚོ། བདོག་མང་ཟེར་དུས་རྒྱུ་ཅ་ལག་དངོས་པོ་ག་ཚད་མང་ང་ཡོད་ན། བདོག་མང་ཇི་ལྟར་སྡུག་བསྔལ་བ། དེ་མང་བ་ལ་བརྟེན་ནས་སྡུག་བསྔལ་ཡོང་བ་ནང་བཞིན། འདོད་ཆུང་ཆོག་ཤེས་བྱེད་དེ་ངས་འདི་ཚོ་ལ་དེ་འདྲའི་སྡུག་བསྔལ་མང་པོ་ཡོང་གི་མ་རེད། རེད་བ། ད་ང་ཚོ་རྗེ་བཙུན་མི་ལ་ནང་བཞིན་གྱི་ཅི་ག་མེད་ཅེས་བློས་བཏང་ནས་འདི་བསྡད་ཐུབ་ཡ་ཡོད་མ་རེད་དེ། ཡིན་ན་གང་ཐུབ་ཐུབ་ཅིག་གིས་འདོད་ཆུང་ཆོག་ཤེས་བྱས་པ་ཡིན་ན་སྡུག་བསྔལ་ཉུང་གི་རེད། དཔེར་ན་ཆ་བཞག་ན་རྒྱུ་ཅ་ལག་མང་པོ་བྱེད་ཀྱི་ཡོད་ན། ཨ་ནི་རྐུ་མ་ཤོར་ཡོང་བསམ་ཡོད་རེད་བ། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཇག་པ་སླེབས་ཡོང་བསམ་པའི་སྡུག་བསྔལ། ད་དེ་མེད་ན་དེང་སང་ད་ཇག་པ་རང་རེད་འདུག་བ། ཨིན་ཀམ་ཊེགས་དེ་ཚོ་གིས། འགུལ་སྐྱོད་བཏང་ས་མི་འདུག་བ། གཅིག་བྱས་ཤག་ཁྱི་ཤོར། གཉིས་བྱས་ཤག་ཁྱི་ཤོར། ད་དེ་མེད་ན་ཡང་རྦད་དེ། གཅིག་གིས་ང་ཚོ་གི་འཕྲུལ་ཆས་འདྲ་མི་འདྲ་ད་ཊེ་ལི་བི་ཤན་བཟོ་འདྲ་པོ་དང་ད་ཨིན་ཊར་ནེཊ་བཟོ་འདྲ་དེ་འདྲ་མང་པོ་བེད་སྤྱོད་བཏང་དུས་ཨ་ནི་གཅིག་རེད་གཉིས་རེད། ཨ་ནི་བེང་ད་ཚོ་གཅིག་རེད་གཉིས་རེད་ཟེར་དུས་དཔེ་ལིང་ལིང་ལ་དཔེ་ཤ་ཚང་མ་ལྐོག་འགྲོ་གི་འདུག་བ། འོ་བྱས་ཙང་ད། སོ་སོ་དཀའ་ལས་རྒྱབ་ཤོར་བྱས་དེ་འདྲ་བྱས་ནས་ད་ཤོར་འགྲོ་གི་འདུག་བ། བྱེད་དུས་འདོད་ཆུང་ཆོག་ཤེས་བྱས་ན་ཨ་ནི་དེ་ག་ས་ཅིག་རྒྱུག་དགོས་ཡ་ཡོད་མ་རེད། དཔེར་ན་དེང་སང་འཛམ་བུ་གླིང་ནང་ལོགས་ལ་མི་ཚང་མ་དཔེ་I am busy ང་བྲེལ་བ་ཡོད་ཟེར་ནས་ཞེ་པོ་རྒྱུག་གི་འདུག་བ། ལྷག་པར་དུ་རྒྱ་མཚོ་ཆེན་པོ་ནས་ཞེ་པོ་རྒྱུག་གི་འདུག་ག་རེ་དོན་དག་རྒྱུག་གི་ཡོད་རེད། འཛམ་བུ་གླིང་ལ་ཞི་བདེ་ཡོང་བའི་བཟོ་ཡའི་ཆེད་དུ་དང་། རེད་བ། ཁོར་ཡུག་གཙང་མ་བཟོ་ཡའི་ཆེད་དུ་དང་། ཆུ་གཙང་མ་བཟོ་ཡའི་ཆེད་དུ་དང་། རླུང་གཙང་མ་བཟོ་ཡའི་ཆེད་དུ་དེ་འདྲ་རྒྱུག་མཁན་ཧ་ལམ་མི་འདུག་བ། ད་སོ་སོ་སོ་ལྟོ་གོས་དོན་དག་ལ་ད་རྒྱུག་ནས། ད་རྒྱུག་པ་མ་ཚད་རྒྱུག་པ་དེ་ཚེ་ཉིན་མཚན་མེད་པ་རྒྱུག་གི་འདུག་བ། ཉིན་མཚན་མེད་པ་རྒྱུག་གི་འདུག་བ། ཨོ། ད་དེའི་འབྲས་བུ་དེ་ལ་ཞེ་པོ་ཅིག་ཐོབ་ཡས་ཡོད་ན་དེ་དེ་རེད་དེ། ད་འབྲས་བུ་དེ་ལ་ད་དེང་སང་འཛམ་བུ་གླིང་ང་ཚོ་མཐོང་གི་འདུག་བ། ཁོར་ཡུག་ཉམས་ཆག་ཨ་ནི། རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲས་ཀྱིས་ད་བསད་རེས་བཏང་སྟེ། ད་ད་ལྟ་བྱུང་དང་འབྱུང་བཞིན་པ་རེད། ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ཡིན་ན་ཡང་། འོ་དེ་འདྲས་རེད། ད་ང་ཚོ་མཐོང་མཐོང་པ་རེད། ད་ལྟ་ར་ཤི་ཡ་དང་ཡུཀ་རེན་བར་དུ་རྙོག་དྲ་ག་འདྲས་ཤིག་འདུག་ད་ད་ལྟ་ཉེ་ཆར་རྒྱ་ནག་ནང་ལ་ད་དཔོན་པོ་ནང་ལོགས་ལ་ད། ག་རེ་ཟེར་དགོས་རེད་ད། གཅིག་གཅིག་ལ་ད་དབང་ཆ་དང་དེ་འདྲའི་འཐབ་རྩོད་བྱས་ནས་ད་དཀའ་ངལ་ག་འདྲས་སེ་ཆགས་ཡོང་གི་འདུག་རེད་བ། ད་དེ་དང་དེ་ལ་སོགས་པ་དཀའ་ངལ་མང་པོ་ཞེ་པོ་ཅིག་དེང་སང་ཡོང་བསྡད་ཀྱི་འདུག་བ། འོ་བྱས་ཙང་ཁོ་འདོད་ཆུང་ཆོག་ཤེས་མེད་པ་བྱས་རྒྱུ་ལ་ཆགས་ཀྱི་ཡོད་ན་འདྲ། དབང་ཆ་ལ་ཆགས་ཀྱི་ཡོད་ན་འདྲ། དེ་ཆགས་ཡོང་དུས་དཀའ་ངལ་མང་པོ་ཡོང་གི་རེད། དེ་དཔེ་དེ་ག་རེ་ཤར་ཟེར་ན། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ་ཟེར་དུས་ཀླུ་ཟེར་དུས་ད་སྤྱིར་བཏང་སྦྲུལ་བཟོ་འདྲ་ཅིག་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ཀླུ་མཆོག་ཟེར་དུས་ད་ཀླུ་གི་རྒྱལ་པོ་བཟོ་འདྲ་ཅིག་ད་སྔོན་མ་ཅིག་ལོ་རྒྱུས་བཤད་སྟངས་འདྲ་ཅིག་རེད་བ། ད་ཅིག་མགོན་པོ་ཀླུ་སྒྲུབ་ཀྱི་སྐུའི་རྒྱབ་དེ་ལ་སྦྲུལ་གྱི་གདེངས་ཀ་ཅིག་འདུག་བ། གདེངས་ཀ་ཟེར་གི་རེད། ཧུཌ་ཟེར་དེ་རེད། ཅིག་གདེངས་ཀ་དེ་ལ་མགོ་ལྔ་ཟེར་འདུག་བ། བྱས་ཙང་ཀླུའི་རྒྱལ་པོ་དེ་ལ་ད་མགོ་ལྔ་ཟེར་ཡོད་རེད་ཟེར་གོ་རེད། ད་མགོ་ལྔ་ཟེར་དུས་ཧོབ་ཟེར་དུས་དཔེ་རྫིག་པོ་འདུག་བ། སྦྲུལ་དཀྱུས་མ་དེ་ཚོ་ལ་མགོ་གཅིག་གཅིག་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་དཀའ་ངལ་ག་རེ་ཟེར་ན་མགོ་ག་ཚད་མང་བ་དེ་ཙམ་གྱིས་སྡུག་བསྔལ་མང་ང་ཡོད་རེད་ཟེར། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ་ཟེར་ལབ་རེད། མགོ་ལྔ་ཡོད་ན། མགོ་གཅིག་དེ་འགྲིག་བསྡད་ཡོད་ན་ཡང་གཞན་དག་དེ་ལ་རྨ་ཐོན་སྲིད་ཀྱི་རེད། རེད་བ། གཞན་དག་དཀྱིལ་མ་དེ་བརྡབ་སྲིད་ཀྱི་རེད། རེད་བ། དེ་ནང་བཞིན་ང་ཚོ་འཇིག་རྟེན་གྱི་ནང་ལོགས་ལ་ཡིན་ན་ཡང་། ཕ་མ་སྤུན་ཀྱག་དེ་འདྲའི་མང་པོ་ཡོད་ན་ཧོབ་ཟེར་ན་རྫིག་པོ་ཡོད་རེད་བ། རེད་བ། ཅོ་ཅོ་ལྔ་དང་ཨ་ནི། ག་རེ་ཟེར། གཅེན་པོ་དང་གཅུང་མོ་དེ་འདྲའི་ལྔ་10་དེ་འདྲའི་ཡོད་ཟེར་ནས་ལབ་བྱས་ནས་རྫིག་པོ་རེ་བྱས་ཡོད་རེད་བ། ད་ཡང་། དེ་དང་མཉམ་དུ། ཡང་ཅོ་ཅོ་གཅིག་དེ་རིང་ཤི་སོང་། གཅུང་མོ་གཅིག་དེ་རིང་བརྡབས་ཤག་ མཉམ་དུ་དེ་མ་གཏོགས་ཀྱི་དེ་མི་འདུག་བ། ཁོ་ག་རེ་ཟེར་དགོས་རེད། ཁོ་དེ་ལ་བརྟེན་ནས་བདེ་བ་གཏན་འཇགས། བདེ་བ་གཙང་མ་ཅིག་ཐོབ་ཡས་ཀྱི་དེ་མི་འདུག་བ། དེ་ལས་བྱུང་བའི་སྡུག་བསྔལ་དེ་ཉིད་དོ། འོ་བྱས་ཙང་དེ་རེད། ད་ཚོ་གནད་འགག་ཆེན་པོ་འདུག་བ། སོ་སོ་དོན་དག་སོ་སོ་ལ་ཡིན་ན་ཡང་། ཇི་ཙམ་ཅིག་གི་འདོད་ཆུང་ཆོག་ཤེས་ཡོད་ན། དངུལ་ཡང་ལྷག་ཡོང་གི་རེད། ད་དེང་སང་འདོད་ཆུང་ཆོག་ཤེས་མེད་ན། ཨེ་ནས་ཁྲོམ་ལ་ཚང་མ་བསྟན་ཡོང་གི་འདུག་བ། དེ་ཡག་པོ་ཡོད་རེད། དེ་ཡག་པོ་ཡོད་རེད། འདི་ཚང་མ་ཅིག་བལྟས་ན་ཚང་མ་དགོས་མཁན་འདྲ་ཞིག་འདུག་བ། ད་བསམ་བློ་ཡག་པོ་བཏང་ཡོང་དུས་དགོས་ངེས་ཅན་དེ་ནང་ན་ཞེ་དྲག་ཞེ་དྲག་ཡོད་མ་རེད། མང་པོ་ཅིག་གིས་ད་འཕྲོ་བརླག་དུས་ཚོད་འཕྲོ་བརླག་བཏང་མཁན་དང་སོ་སོ་སྐྱག་ལང་བཏང་ཡས་མ་གཏོགས་ཡོད་མ་རེད། དཔེར་ན་ང་གཞན་དག་ཕར་བཞག་ནས་ང་ཚོ་ལྷམ་འདྲ་བོ་ཅིག་ཡིན་ན་ད་ལྷམ་གཉིས་གསུམ་ཅིག་བརྗེ་པོ་རྒྱག་ཡས་ཡོད་ན་ཨ་ནི་འགྲིག་མཁན་བཟོ་འདྲ་ཞིག་རེད་བ། ཁོ་རྐང་པ་གཉིས་མ་གཏོགས་ཡོད་མ་རེད་བ། ད་ཁ་ཤས་ཀྱིས་ལྷམ་100་200་བྱས་ནས་སྔོན་མ་རྙོག་དྲ་ཆབ་སྲིད་པ་དེ་ཚོ་གིས་དེ་འདྲ་ཐོན་སོང་བ་རྙོག་དྲ། བྱས་ཙང་འདོད་ཆུང་ཆོག་ཤེས་མེད་ན་དེ་འདྲའི་དཀའ་ངལ་འདུག་བ། འོ་དེ་འདྲ་ཡིན་དུས་གང་ཐུབ་ཐུབ་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར། ད་དེ་རིང་གི་བཤད་ཡས་དེ་འདི་ཡིན།